རྣམ་པ་ལྷན་རྒྱས་ཚང་མ་སླར་ཡང་ཡུ་ཊུབ་ཆེ་ནལ་གསན་གཟིགས་གནང་ཕེབས་པ་ལ་ཡ་ཨ་ནི་དགའ་བསུ་གྲངས་མེད་ཞུ་བ་མ་ཟད་ཀྱི་ཨ་ནི་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། ད་དེ་རིང་གི་ལེ་ཚན་འདི་ནང་ལ་ཡང་ཨ་ནི་བཀའ་བརྒྱུད་པའི་དབར་འབྲུག་པ་བཀའ་བརྒྱུད་པའི་ཨ་ནི་སྐྱེས་ཆེན་ཁག་ནང་ནས་ཨ་ནི་ཡང་གཡུང་དྲུང་བོན་དང་འབྲེལ་ལམ་བྱུང་བཞག་པའི་གི་དེ་འདྲའི་གི་ཡང་སྐྱེས་ཆེན་ཁག་གི་སྐོར་ལ་ཡ་ཨ་ནི་ཡང་ཅིག་ཞུ་ཡ་གི་འབད་བརྩོན་ཞུ་གི་ཡིན། ད་དེ་རིང་གི་ལེ་ཚན་འདི་ནང་ལ་ཡ་དང་པོ་ངས་སྐད་ཆ་དེ་མ་བཤད་སྔོན་ལ་ཡ་ཨ་ནི་རྒྱལ་དབང་སྐུ་ཕྲེང་ཡང་རྒྱལ་དབང་འབྲུག་པ་སྐུ་ཕྲེང་12པ་མཆོག་གིས་ཨ་ནི་ཁོང་གིས་ཡང་ཨ་ནི་ཅིག་དཔལ་ལྡན་འབྲུག་པ་བཀའ་བརྒྱུད་པའི་སྐོར་ལ་ཡང་ཨ་ནི་གསུངས་བཞག་པ་ཞིག་འདུག་ར། དེ་བརྙན་ཅིག་འདུག་དེ་དང་པོ་བལྟས་ནས་ཨ་ནི་དེ་རྗེས་ལ་ཡང་ཨ་ནི་ཞུ་ཡ་གི་འབད་བརྩོན་ཞུ་གི་ཡིན། ད་དང་པོ་བརྙན་དེ་ཚང་མ་མཉམ་དུ་ཡ་གསན་གཟིགས་གནང་ཆོག་པ་ཞུ། རེད། དེ་ལྟར་འབྲུག་པ་བཀའ་བརྒྱུད་ཟེར་མཁན་གྱི་སྤྱི་བཏང་མཚན་རུ་དེ་མིང་དེ་ག་ནས་ཐོབ་པ་རེད་ཟེར་ན། ད་ང་རང་ཚོའི་དོན་བརྒྱུད་དཔལ་ལྡན་འབྲུག་པའི་ད་བསྟན་པའི་དབུ་བརྙེས་མཁན་དེ་འགྲོ་མགོན་གཙང་པ་རྒྱ་རས་ཞུ་མཁན་དེ་རེད། ད་གིན་བཀའ་མོལ་བྱུང་བ་ནང་བཞིན་རེད། འགྲོ་མགོན་གཙང་པ་རྒྱ་རས་ཞུ་མཁན་དེ་ད་ང་རང་ཚོའི་ག་རེ་ཟེར་དགོས་རེད། འཇམ་དཔལ་རྩ་རྒྱུད་ཀྱི་ལུང་ནས་ཟིན་པའི་ང་ནི་མྱ་ངན་འདས་གྱུར་ནས། ལོ་ནི་སྟོང་ཕྲག་གསུམ་འདས་ཚེ། བསོད་ནམས་སྙིང་པོ་འདི་ཉིད་ནི། འཆི་མེད་དུས་སུ་གྱུར་པའི་ཚེ། དེ་ནི་ཁ་བ་ཅན་ལྗོངས་འཇིག་རྟེན་དུ། ཧ་ཤང་རིགས་ལས་རབ་བྱུང་བའི། དེ་ནི་དགེ་སློང་ཡེ་ཤེས་རྡོ་རྗེ་ཡི། མིང་ཅན་དག་ཏུ་གྱུར་ནས་ནི་ཟེར། ད་དགེ་སློང་ཡེ་ཤེས་རྡོ་རྗེ་ཟེར་མཁན་དེ་གི་མཚན་དགེ་སློང་ཡེ་ཤེས་རྡོ་རྗེ་ཟེར་མཁན་དེ་ད་འགྲོ་མགོན་གཙང་པ་རྒྱ་རས་ཡེ་ཤེས་རྡོ་རྗེ་ཞུ་གི་ཡོད་རེད། འཇིག་རྟེན་འདི་ལ་ཡིད་བྱུང་ནས། སྙིང་པོའི་དོན་རྣམས་ལྷུར་བླངས་ཏེ། སྐྱེ་བོ་སྨིན་གྲོལ་ཉིད་ལ་འགོད། དེ་ནི་མཐའ་གཉིས་བྲལ་བའི་དོན་ལ་སོང་། ང་ཡི་བསྟན་པ་རྒྱས་པར་བྱས་ཟེར་བྱས་འོ་འདུག་སེ་ངས་འདི་དེ་ཐོ་རྒྱབ་བྱས་ཡོད། འོ་འདུག་སེ་བྱས་དེ་ཁོང་གིས་དཔེ་འཇམ་དཔལ་རྩ་རྒྱུད་ཀྱི་ལུང་ནས་ཟིན་པའི་སྐྱེས་བུ་དམ་པ་རེད། ཁོང་དཔེ་ད་སྐུ་ཚེ་སྨད་སྐུ་ཚེ་སྟོད་ལ་ཡ་ད་དཔེ་སྒོམ་རྒྱབ་བྱས་ད་གང་ལྟར་ཡང་ཉིད་རི་ཁྲོད་ལ་བཞུགས་བྱས་བྲག་ཕུག་ནང་བཞུགས་བྱས་འདུག་སེ་ན། སྐུ་ཚེ་སྨད་ལ་ཡ་བླ་མ་དང་ལྷ་དང་མཁའ་འགྲོ་ལུང་བསྟན་ཕེབས་བྱས་ད་འདུག་སེ་བྱས་ཨ་ནི་ཅིག་ད་གདན་ས་ཅིག་བཞེངས་དགོས་ཀྱི་ཟེར་བྱས། གདན་ས་དེ་བཞེངས་ས་དེ་བཙལ་བ་གནང་དུས་ཙམ་པ་ད་ལྟ་ལྷ་ས་དེ་ཚོ་ཚང་མས་ཧ་གོ་གི་ཡོད་རེད། གནམ་ཟེར་དེ། ས་ཆ་དེ་གནམ་ཟེར་གྱི་ཡོད་རེད། འབྲུག་ལ་ཡ་གནམ་མ་བུ་དགུ་དེ་བྱས་ཙང་འབྲུག་མ་བུ་དགུ་གནམ་ལ་ཡ་འཕུར་ས་དེ་སོང་ཙང་དེ་གནམ་གནམ་ཟེར་གྱི་ཡོད་རེད། ད་ལྟ་ལྷ་ས་ཚང་མས་ད་ཐུག་ཁྱེད་འབྲུག་པ་བཀའ་བརྒྱུད་རྒྱུད་མེད་ནའི་ཁོ་གནམ་ཟེར་མཁན་དེ་ཧ་གོ་གི་ཡོད་རེད་ཚང་མས། འོ་ད་དེ་འབྲུག་མ་བུ་དགུ་གནམ་ལ་འཕུར་ས་སོང་ཙང་གནམ་ཟེར་གྱི་ཡོད་རེད། ད་དེ་ལ་ཡ་དཔེ་ཆའི་ནང་ལ་ཡ་གནམ་འབྲུག་ཟེར་གྱི་རེད། འོ་ད་དེ་ནི་པའི་གདན་ས་དེ་བསྐྱོན་པ་གནང་དུས་ཙམ་པ་ད་གདན་ས་དེ་བསྐྱོན་པ་གནང་སའི་ས་ཆ་བཙལ་ག་ཕེབས་དུས་ཙམ་པ་ཨ་ནི་བས་དེ་འགྲོ་མགོན་གཙང་པ་རྒྱ་རས་ཀྱི་ཁོ་རང་ཚོ་ད་དཔོན་སློབ་ཚང་མ་ལོག་གིས་འབྲུག་མ་བུ་དགུ་བས་སའི་ཐོག་ལ་ཉལ་བྱས་བསྡད་ཡོད་པ་གཟིགས་འདུག་ག་གཟིགས་ནས་ཨ་ནི་བས་ཕེབས་པ་དང་ལམ་སང་འབྲུག་མ་བུ་དགུ་དེ་ཡ་གནམ་ལ་ཡ་འཕུར་བྱས་དེ་ནི་འབྲུག་སྐད་ལྡིར་བ་རེད། ད་དེ་དཔེ་ཆའི་ནང་དུ་གསལ་པོ་ཡོད་རེད། ལོ་རྒྱུས་ནང་ལ་ཡོད་རེད། ཆོས་འབྱུང་ནང་ལ། ད་དེ་ནས་ཟིན་ཏེ་ཨ་ནི་མི་ཚང་མ་ལོག་གི་ད་དཔེ་ཧ་ཅང་ཡ་མཚན་འདྲ་པོ་ཅིག་དང་ཁྱད་མཚར་འདྲ་པོ་ཅིག་བརྩིས་བྱས་ད་ཡ་མཚན་པོ་དང་ངོ་མཚར་ཆེན་པོ་རེད་ཟེར་བྱས་ཨ་ནི་འགྲོ་མགོན་གཙང་པ་རྒྱ་རས་ཁོ་རང་གིས་ད་ངའི་ཆོས་བརྒྱུད་དེ་ལ་འབྲུག་པ་ཟེར་བྱས་ཆོས་བརྒྱུད་དེ་ལ་འབྲུག་པ་ཆོས་བརྒྱུད་ཟེར་བྱས་འབྲུག་པ་ཟེར་བཏགས་ཀྱི་ཡིན། ཨ་ནི་ང་རང་ཚོའི་དཔེ་ཆོས་བརྒྱུད་འཛིན་པའི་ཉམས་ལེན་བྱེད་མཁན་དང་ཅིག་བསྟན་འཛིན་གྱི་སྐྱེས་བུ་སུ་ཡོད་ན་དེ་ག་དེ་ཚང་མ་ལོག་ལ་འབྲུག་ཟེར་ཡ་དང་འབྲུག་པ་ཟེར་ཡ་དེ་ཐོགས་དགོས་ཀྱི་འདུག་ཟེར་བྱས་ནས་གསུངས། ཨ་ནི་གསུངས་པ་ནང་བཞིན་གྱི་མི་མང་ཚང་མ་ལོག་ཡིན་ནའི་ད་འབྲུག་པ་ཟེར་ཡ་དེ་ཕར་དར་ཁྱབ་འདྲ་པོ་ཞིག་མིང་འདྲ་པོ་དེ་ད་དེ་འདྲའི་ཞིག་བྱས་ནས་ཡོང་། ད་ཨ་མདའ་ཡིན་ནའི་ང་ལ་ཡ་འབྲུག་པ་ཟེར་བྱས་ཟེར་ཡ་ད། དེ་ནི་དེ་ག་ནང་བཞིན་གྱི་བྷུ་ཊཱན་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་འབྲུག་ཡུལ་ཟེར་བྱས་ཟེར་གྱི་འདུག་དེ་ཡ་དེ་པའི་དོན་བརྒྱུད་དཔལ་ལྡན་འབྲུག་པའི་ཆོས་བརྒྱུད་དེ་ད་ཁོ་རང་ཚོ་རྒྱལ་ཁབ་གཞུང་གི་ཁོ་རང་ངོས་འཛིན་ཡོད་པའི་ངོས་ལེན་ཡོད་པའི་ཆོས་བརྒྱུད་སོང་ཙང་དེ་ཆོས་བརྒྱུད་དེ་པའི་རྒྱལ་ཁབ་ལ་ཐོག་ནས་འབྲུག་པ་འབྲུག་ཡུལ་ཟེར་བྱས་མིང་ཐོགས་ཡ་ད་འདུག་བྱུང་རེད། ད་ལྟ་རིན་པོ་ཆེ་གིས་འཇམ་དཔལ་རྩ་རྒྱུད་ཀྱི་ལུང་དྲངས་པའི་སྐབས་དེ་ཅིག་ཧ་ཤང་གི་རིགས་ཟེར་ཏེ་དེ་ཅིག་ད་ལྟ་ཐོན་སོང་། དེ་ནས་ལོ་རྒྱུས་ཁག་ཅིག་གི་ནང་ན་འགྲོ་མགོན་གཙང་པ་རྒྱ་རས་ཀྱི་ཡབ་མེས་གོང་མ་གི་རྒྱུད་པ་དེ་རྒྱ་གི་རིགས་རེད་ཟེར་དེ་འདྲ་ཅིག་དེ་དངོས་གནས་རེད། དེ་རེད་འདུག་ཡིན་པ་འདྲ་རེད་འདུག་དེ་ཁོ་རང་ལུང་གི་ནང་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་འཇམ་དཔལ་རྩ་རྒྱུད་ནང་ལ་གསུངས་འདུག་ཧ་ཤང་གི་རིགས་ལས་ཟེར་དུས་ད་ཧ་ཤང་གི་རིགས་གསུང་ཡ་དེ་ག་འདྲའི་ཡིན་འགྲོ་ཞིབ་ཆ་ཞེ་དྲག་ངས་ཤེས་ཀྱི་མེད་དེ་ད་རྒྱ་རིགས་ཅིག་ཡིན་པ་ཐག་ཆོད་པ་རེད། གང་ལྟར་དེ། ཡིག་ཆ་ཁག་ཅིག་གི་ནང་འདི་ཅིག་ཐོན་གྱི་འདུག་རྒྱ་བཟའ་ཀོང་ཇོ་བོད་ལ་གདན་འདྲེན་ཞུ་བའི་སྐབས་དེ། འོ་དེ། ཇོ་བོ་ཤཱཀྱ་མུ་ནེ་ད་ཤིང་རྟ་ནང་བོད་ལ་གདན་འདྲེན་ཞུས་ཏེ་ཤིང་རྟ་དྲུད་མཁན་གྱི་མི་གཉིས་ཀྱི་ནང་གི་གཅིག་དེ། ཨ་ནི་དེ་གི་རྒྱུད་པ་དེ་ནས་ཨ་ནི་འགྲོ་མགོན་གཙང་པ་རྒྱ་རས་རྒྱུད་པ་དེ་དེ་རེད། དེ་ག་རང་རེད། དེ། ཟེར་གྱི་འདུག་ད་དེ་ཡིན་ཐག་ཆོད་རེད། རྟོག་བཟོ་ར་དེ་འདྲ་གི་ཡིན་དེ་ག་གེ་མིན་དེ་རྟོག་བཟོ་རེད་མི་འདུག་དཔེ་ཆ་ནང་ལ་རང་ཡིན་འདུག་ད་དེ་འདྲའི་ཅིག་རེད་ཤག་མི་ཤེས་དེ་མང་པོས་ཅིག་ཕར་ཁུངས་འགྲུབ་བྱས་བྱས་ཧ་ཤང་དང་དེ་འདྲའི་ཞེ་དྲག་ཞེ་དྲག་གཏུག་ཤེས་ཀྱི་མེད། ཡིན་ནའི་ད་དེ་འདྲའི་གི་ཐོག་ད་ལྟ་གསུངས་པ་ནང་བཞིན་རེད་ཤག་སྐད་ཆ་དེ་ག་རང་རེད་འདུག་ད་དེ་འདྲའི་ཡིན་བཞིན་རེད་ཤག་སྐད་ཆ་དེ་ག་རང་རེད་འདུག་ད་དེ་འདྲའི་ཡིན་ཙང་ཁོ་རང་མིང་ཁོ་རང་རང་ལ་རྒྱ་རས། གཙང་པ་རྒྱ་རས་ཟེར་བྱས་ནས་ཨ་ནི་ག་རེ་ཟ། རིགས་དང་ན་བཟའི་མཚན་ཅན་གྱི། ནི་རིགས་དང་ན་བཟའི་མཚན་ཅན་གྱི་གསུངས་འདུག་བ། མཚན་ཅན་ཟེར་ཏེ་མིང་འདི་ལ་རིགས་ཀྱི་མཚན་ཅན་ཟེར། རིགས་དེ་རྒྱ་རིགས་སོང་ཙང་རྒྱ། ཨ་ནི་ན་བཟའ་དེ་རས་གོས་མཆོད་མཁན་སོང་ཙང་རས་བྱས་ནས་རྒྱ་རས། གཙང་པ་ཟེར། ད་སྐྱེས་ཡུལ་དེ་ཕ་ཡུལ་དེ་གཙང་པ་ཡིན་པ་འདྲ། བྱས་ཙང་གཙང་པ་ཟེར། གཙང་པ་རྒྱ་རས་ཟེར་བྱས་འདུག་ཟེར་ཐོགས་ཀྱི་རེད་ཟེར་བྱས་པའི་སངས་རྒྱས་བཅོམ་ལྡན་འདས་རང་གི་ལུང་ནང་ལ་ཟེར་འདྲ་གསུངས་འདུག་ཨ། ལགས་སོ། དེ་ནས། ཡིན་ཙང་ཁོ་རང་མིང་ཁོ་རང་རང་ལ་རྒྱ་རས། གཙང་པ་རྒྱ་རས་བྱས་བྱས་ནས་ཨ་ནི་ག་རེ་ཟ། རིགས་དང་ན་བཟའི་མཚན་ཅན་གྱིས། ནི་རིགས་དང་ན་བཟའི་མཚན་ཅན་གྱིས་གསུངས་འདུག་བ། མཚན་ཅན་ཟེར་དེ་མིང་དེ་ལ་རིགས་ཀྱི་མཚན་ཅན་ཟེར། རིགས་དེ་རྒྱ་རིགས་སོང་ཙང་རྒྱ། ཨ་ནི་ན་བཟའ་དེ་རས་གོས་མཆོད་མཁན་སོང་ཙང་རས་བྱས་ནས་རྒྱ་རས། གཙང་པ་ཟེར། ད་སྐྱེས་ཡུལ་དེ་ཕ་ཡུལ་དེ་གཙང་པ་ཡིན་པ་འདྲ། བྱས་ཙང་གཙང་པ་ཟེར། གཙང་པ་རྒྱ་རས་ཟེར་བྱས་འདུག་ཟེར་ཐོགས་ཀྱི་རེད་ཟེར་བྱས་པའི་སངས་རྒྱས་བཅོམ་ལྡན་འདས་རང་གི་ལུང་ནང་ལ་ཟེར་འདྲ་གསུངས་འདུག་བ། ལགས་སོ། དེ་ནས། ད་བརྙན་འདིའི་ནང་ལོགས་ལ་ཡང་ནི་ཅིག་རིན་པོ་ཆེ་ནི་ཁོང་གིས་ཡང་ནི་འབྲུག་པ་བཀའ་བརྒྱུད་ཞེས་པ་དེ་ནི་ག་འདྲ་བྱས་ནས་དར་བ་རེད། ཅིག་མཚན་འདོགས་སྟངས་དང་དེ་རིགས་སྐོར་ལ་ཡང་ནི་ཞུས་གནང་འདུག་དེ་རྣམ་པ་ཚོ་ལ་ཡང་ནི་ཅིག་ཡང་རེ་འགའ་ཅིག་མཚན་འདོགས་སྟངས་དེ་ག་རེ་ཡིན་པ་ཡང་འབྲུག་པ་བཀའ་བརྒྱུད་དེ་དེ་ཡང་ནི་ཅིག་ག་འདྲ་རེད་འདུག་ནི་ཅིག་ཧ་མ་གོ་ཡོད་ཞེས་པ་ར་དེ་དག་ལ་ཡང་ཕན་ཐོགས་ཆེད་དུ་བཞག་པ་ཡིན། ཅི་དང་ང་རང་ཡང་དང་པོ་ཡང་ཅིག་འབྲུག་པ་བཀའ་བརྒྱུད་ཞེས་པའི་ནི་ཅིག་མཚན་དེ་ཡང་འདོགས་ཚུལ་དེ་ག་འདྲ་ཡིན་མིན་ཡང་ཡག་པོ་ཤེས་ཀྱི་མེད་རོ། ཡང་ཅིག་མང་པོ་ཅིག་ཡང་ཅིག་འབྲུག་གི་ཡུལ་ད་ང་ཚོ་འབྲུག་རྒྱལ་ཁབ་ཡོད་པ་དེ་ནང་ཅིག་དར་ཆོས་ཡིན་པ་འདྲ་བོ་ད་དེ་ནས་ཅིག་འཁོར་མྱོང་ཡོད་ར་བ་ཡིན་ནི། དེ་ཅི་དང་ད་དོན་དངོས་པོའི་གནས་ཚུལ་ལ་དེ་འདྲ་རེད་མི་འདུག་ཨ། འབྲུག་པ་བཀའ་བརྒྱུད་ཞེས་པ་དེ། ཅིག་ང་རང་ཚོ་བོད་ནས་ཟིན་ནི་ཅིག་བོད་ཀྱི་ནི་མཁས་པ་གི་དེ་ནས་ཤོལ་བཏགས་གནང་རྒྱུ་ནི་དེ་ནས་ནི་ཡར་དར་བཞག་པ་ཞིག་རེད་འདུག་བ། དེ་རིང་གི་ད་ངས་ཀྱི་གཙོ་བོ་ཅིག་བཤད་གཙོ་བོ་དེ་ནི་ད་ལྟ་འབྲུག་པ་བཀའ་བརྒྱུད་པའི་གི་སྲོལ་གཏོད་པ་པོ་ནི་ད་ལྟ་འདི་ལབ་ཀྱི་འདུག་བ། འབྲུག་པ་པོ་ཡི་ནི་སྲོལ་གཏོད་པ་པོ་ནི་བླ་མ་དེ་ཁོང་གི་ནི་ཅིག་གཡུང་དྲུང་བོན་དང་འབྲེལ་ལམ་ག་འདྲ་བྱུང་ཡོད་མེད་ཀྱི་སྐོར་ལ་ཡང་ཞུ་ཡ་གི་ནི་ཅིག་འབད་བརྩོན་ཞུ་གི་ཡོད། ཅིག་ད་བླ་མ་དེ་ཁོང་གི་མཚན་ལ་ཡང་ནི་ཅིག་མཚན་ལ་ཡང་མཚན་གྱི་རྣམ་གྲངས་མང་པོ་ཞིག་འདུག་ཨ། ནི་ཅིག་གཙང་པ་རྒྱ་རས། ཨ་ནི་ཅིག་དེ་མ་ཟད་ཀྱི་ནི་ཅིག་དེ་མ་ཟད་གཙང་པ་རྒྱ་བཞད་ཡེ་ཤེས་རྡོ་རྗེ་དེ་འདྲ་ཞུ་གི་འདུག་ར། ཨ་ནི་ཅིག་ཁོ་རང་གི་ཡ་མཚན་ལ་ནི་དེ་མང་པོ་མིང་གི་རྣམ་གྲངས་འདུག་ད་དེ་མ་ཟད་ནི་ད་ལྟ་གི་ཨ་ནི་ཅིག་ཁོ་རང་གི་མཚན་ལ་ཡ་གཙང་པ་རྒྱ་རས། རྒྱ་རས་ག་རེ་ཅིག་བཏགས་རེད། དེ་ཡང་ད་ལྟ་དེ་ཨ་ནི་འབྲུག་པ་སྐུ་ཕྲེང་12པ་ཆེན་པོ་ཁོང་གི་ཡ་དེ་བརྙན་ནང་ལ་ཡ་ནི་གསུངས་གནང་འདུག་ར། ཅིག་རྒྱ་རས་ལབ་ཡ་དེ་རྒྱ་ལབ་ཡ་དེ་ཁོ་རང་གི་ཡ་རུས་རྒྱུད་ཀྱི་མཚན་རེད། ཨ་ནི་རས་ལབ་པ་དེ་ཨ་ནི་ཁོ་རང་ཅིག་ཉམས་ལེན་སྒོམ་ཉམས་ལེན་གནང་དུས་སྐབས་སུ་ནི་ཅིག་རས་དེ་འདྲའི་གནང་བསྣམས་ནས་ཨ་ནི་ཅིག་སྒོམ་ཉམས་ལེན་གནང་གི་ཡོད་ས་རེད། རི་ཁྲོད་དེ་ཚོ་ལ། ཨ་ནི་དེ་མི་འདུག་ཡིན་ཙང་ཁོང་ལ་ཨ་ནི་རྒྱ་རས། གཙང་པ་རྒྱ་རས་བཏགས་རེད། མཚན་གསོལ་རེད་འདི་རུ་ཞུ་གི་འདུག་ར། ཨ་ནི་ཁོ་རང་ཡ་གི་ཡ་འཁྲུངས་པའི་ལོ་ཚིགས་འདྲ་བོ་ཡིན་ན་གཅིག་སྟོང་། དེའི་སྐོར་ལ་ཡ་ཁོ་རང་གི་འཁྲུངས་འདས་ཀྱི་ལོ་ཚིགས་དེ་ཨ་ནི་1161ལ་སྐུ་འཁྲུངས་པ་དང་ཨ་ནི་1211ལ་ཡ་སྐུ་མྱ་ངན་ལས་འདས་པ་ཞིག་རེད་འདུག་ཨ་ནི་ཁོ་རང་གི་ཨ་ནི་ད་ཅིག་ཁོ་རང་གཡུང་དྲུང་བོན་དང་ཡང་འབྲེལ་ལམ་ག་འདྲ་བྱུང་འདུག་ཟེར་ན། ཨ་ནི་ཁོ་རང་གི་རྣམ་ཐར་ཞིག་ཏུ་བཏང་བ་ལ། རྒྱ་ལ་སྔ་བ་སློབ་དཔོན་བོན་པོ་ཡིན། དགུང་ལོ་5ལ་མཇལ། སློབ་དཔོན་བོན་རྐང་ཕྱག་ན་བཞུགས་པའི་དུས། རྗེ་རིན་པོ་ཆེ་དགུང་ལོ་5ལོན་པ་དང་། གཅེན་པོ་སྐལ་ལྡན་གྱིས་ཁྲིད་ནས་མཇལ་དུ་ཕྱིན་པས་སློབ་དཔོན་གྱི་ཞལ་ནས། བྱི་བ་ལེགས་སོ། ཁྱོད་མིང་ཅི་ཡིན་གསུངས་ཏེ། དབུ་ལ་ཞམ་ཞམ་མཛད་ནས། ང་ཡི་ཤ་ཟ་འགྲོ་དེ་ལས་བཅོས་ཏེ་ཁོ་ལ་བྱིན་གསུངས་ནས། ཤ་ལུ་གཅིག་དྲངས་སོ། ཨ་ནི་ཁོ་རང་གི་སློབ་དཔོན་ནང་ལོགས་ལ་ཡང་རྒྱ་ལ་སྔ་བ་སྔ་ཤོས་ཀྱི་ཁོ་རང་གི་བོན་པོ་གི་སློབ་དཔོན་མཇལ་རེད། ཨ་ནི་ཁོང་གི་ཨ་ནི་དེ་དུས་སྐབས་སུ་དགུང་ལོ་5རེད། ཨ་ནི་དེ་དུས་ཁོང་གི་ཡ་བླ་མ་དེ་གི་ཁོང་ལ་ཡ་ཅིག་ཨ་ནི་ཅིག་ཐུགས་མཉེས་པོ་རེད་ཟེར་ཟ་ར་དེ་འདྲ་ཟེར་རེད་སློབ་དཔོན། དེ་འདྲ་གསུངས་སོང་། ཡང་དེ་འདྲ་དེ་ག་རྣམ་ཐར་དེ་ག་ནང་ལོགས་ལ་ཡང་ག་རེ་གསུངས་འདུག་ཟེར་ན། བོན་པོ་ལ་བལྟས་ནས་བོན་པོས་གསོལ་བ་ཡིན་ཏེ། བོན་པོས་བཏགས་པའི་མཚན་གཡུང་དྲུང་དབལ་ཞེས་བྱ་བར་མཚན་གསོལ། ཨ་ནི་ཁོ་རང་ཨ་ནི་བོན་པོ་ལ་ཡ་བོན་པོ་གི་སློབ་དཔོན་ཁོང་ལ་ཡ་ཨ་ནི་བལྟས་ནས་ཨ་ནི་ཁོང་གིས་གསོལ་གནང་བ་རེད། ཨ་ནི་ཁོང་གི་ཡ་མཚན་ལ་ཡ་གཡུང་དྲུང་དབལ་ཟེར་དེ་འདྲ་གི་ཡ་ཁོང་གི་མཚན་ཨ་ནི་བསྩལ་གནང་བ་རེད། དེ་འདྲའི་གསུང་གི་འདུག་ར་བ། ཡང་དེ་ནས་ཡང་བན་དེ་མང་ག་ལ་བཛྲས་མཛད་གནང་བའི་གི་ཨ་ནི་རྗེ་གཙང་པ་རྒྱ་རས་ཀྱི་རྣམ་ཐར། ཡང་དེ་འདྲའི་ཁ་བྱང་ཡོད་ཀྱི་ཡང་རྣམ་ཐར་ཞིག་འདུག་དེ་ནང་ལོགས་ལ་མཚན་གཡུང་དྲུང་དང་དབལ་ལས་བཏགས་ཏེ་བོན་པོའི་ཟླ་ངོ་རེའི་གཏོར་མ་དང་བན་དེའི་ཟླ་ངོ་རེའི་གཟུངས་ཚར་རེ་རིམ་གྲོ་བཞིན་བྱས་ཏེ། ད་དེ་ད་ལྟ་གཡུང་དྲུང་དབལ་གསུམ་བཏགས་རེད་མཚན་ད་དེའི་སྐོར་ལ་གསུངས་ཡོད་ས་རེད། དེ་འདྲའི་གསུངས་གནང་འདུག་ཡང་དེ་མ་ཟད་དེ་ནང་ལོགས་ལ་ཡང་སློབ་དཔོན་ལ་སྔ་བ་སློབ་དཔོན་བོན་པོ་ཡིན་ཏེ། དགུང་ལོ་12་ཀྱི་ལོ་ལ་སྐལ་ལྡན་གྱི་སློབ་དཔོན་གྱིས་རྩ་ཁྲ་ཁྲིད་ནས་དབུ་སྐྲ་བྲེགས་ཏེ། ཁོ་རང་གི་མཇལ་ཡག་གི་ཨ་ནི་སློབ་དཔོན་མཇལ་ལ་སྔ་བ་དེ་བོན་པོ་གི་སློབ་དཔོན་རེད། ཁོ་རང་ཡང་གཙང་པ་རྒྱན་རས་ཁོ་རང་དགུང་ལོ་12་ཀྱི་ཐོག་ཡིན་སྐབས་ཨ་ནི་སྐལ་ལྡན་གྱི་སློབ་དཔོན་བོན་པོ་གི་སློབ་དཔོན་ཁོང་གིས་ཨ་ནི་སྐུ་མདུན་ལ་ཁྲིད་ནས་ཨ་ནི་ད་དབུ་སྐྲ་བྲེགས་རེད། དབུ་སྐྲ་ལ་ད་ང་ཚོའི་བོད་ཀྱི་ད་ཅིག་ཆོས་ལུགས་ནང་མང་ཆེ་བ་དེ་འདྲ་ཡོད་ར། ཅིག་ཨ་ནི་ཅིག་བུ་ཆུང་ཆུང་ལ་ཨ་ནི་སྙན་སེང་ཅིག་དབུ་སྐྲ་བྲེག་ཡ་འདྲ་བོ་དང་དབུ་སྐྲ་ལ་ད་ཅིག་སྐྲ་བྲེག་ཡ་དེ་ཚེ་རིང་སྐྲ་ཕུད་ལ་ཡ་འདྲ་བོ་དང་ད་དེ་འདྲ་ཡོད་ར། དེ་འདྲའི་དབུ་སྐྲ་བྲེགས་རེད། ཨ་ནི་ཁོ་རང་གི་མཚན་ལ་ཤེས་རབ་དཔལ་ཞེས་ནི་མཚན་གསོལ་བ་རེད། མཚན་བཏགས་གནང་བ་རེད། སྐལ་ལྡན་གྱི་སློབ་དཔོན་གྱིས་རྩ་ཁྲ་ཁྲིད་ནས་དབུ་སྐྲ་བྲེགས་ཏེ་མཚན་ཤེས་རབ་དཔལ་ཞེས་བཏགས་སོ། དེར་ཟླ་བ་ལྔ་བཞུགས་ཏེ་ཀློག་དུད་པ་ཤ་རེ་ཐོན་པ་ཅིག་ཀློག་ཨ་ནི་སློབ་དཔོན་ཁོང་གིས་ཨ་ནི་ཡི་གེ་ཀློག་ཡ་ད་ང་ཚོ་ཀློག་དུད་པ་ཀློག་དང་དུད་པ་དེ་ནི་ཤ་རེ་དུད་པ་ད་ཅིག་ཀློག་ལན་ད་ཡི་གེ་འདོན་སྟངས་ར་ད་ཅིག་དང་པོ་ནི་ཅིག་ད་རིམ་པ་བཞིན་དུ་འདི་ཡོད་ར། ད་དེ་འདྲའི་ཤར་ཤར་ཡི་གེ་འདོན་ཡ་དེ་ཨ་ནི་དེ་འདྲའི་གི་ཆ་རེད། ཨ་ནི་སློབ་དཔོན་ཁོང་གི་མདུན་ནས་དེ་འདྲའི་སློབ་དཔོན་ཁོང་གིས་དེ་འདྲའི་བསླབས་རེད། དེ་འདྲ་གསུངས་གནང་གི་འདུག་ར། དེ་མ་ཟད་དེ་ནང་ལོགས་ལ་ཡང་ག་རེ་གསུངས་འདུག་ཟེར་ན། དགུང་ལོ་12་ཀྱི་དུས་སུ་སློབ་དཔོན་གྱིས་གཡུང་གི་དགོན་པའི་གྲྭ་གྲོས་བྱས་པས་དེ་འདྲ་གསུངས་འདུག་ཡང་དེ་ཉིད་དེ་གཡུང་དྲུང་གཡུང་དུ་སློབ་དཔོན་བོན་གྱི་སྤྱན་སྔ་ན་བཞུགས་དུས་སུ་ཤེས་ཏེ་ནས་སློབ་དཔོན་ཁོ་རེ་ལ་ཡང་རྫོགས་ཆེན་དང་རིགས་ཚོགས་ལ་སོགས་གསན། དེ་འདྲའི་ནི་ཐོས་བསམ་གསན་རེད། ད་ཅིག་ཁོང་གིས་ཚོགས་གྲལ་གཅིག་ཏུ་རྩ་བ་བཞི་བྱུང་བའི་དམ་བཅའ་ལོ་གསུམ་མཛད། དེ་ནང་ལ་དེ་འདྲ་དེ་ནང་དུ་ར་ཡང་དེ་ཉིད་ལ་ཡང་ག་རེ་གསུངས་འདུག་ཟེར་ན། དགུང་ལོ་22་ལ་ཡབ་ཀྱི་སློབ་དཔོན་བོན་ས་རལ་དུ་སྤྱན་དྲངས་ནས་ཞབས་ཏོག་ཆེར་མཛད། དེ་འདྲའི་གསུངས་འདུག་ཡང་དེ་ཉིད་ལས་སློབ་དཔོན་གྱིས་བོན་གྱི་ཆོས་གསུངས་པའི་རྗེས་ལ་རྗེ་ཉིད་ཀྱིས་ཀྱང་གསུངས་ཏེ། དེ་འདྲའི་གསུངས་གནང་འདུག་ར། ཡང་ཆོས་རྗེ་རིན་པོ་ཆེ་གཙང་པ་རྒྱ་རས་ཀྱི་རྣམ་ཐར་མགུར་འབུམ་དང་བཅས་པ་ཤིན་ཏུ་རྒྱས་པ། ཡང་དེ་འདྲ་གི་ཁ་བྱང་ཡོད་པའི་ཡང་དཔེ་ཆ་ཞིག་འདུག་དེ་ནང་ལོགས་ལ་དགུང་ལོ་19་ལ་སྟོན་པར་བྱོན། སློབ་དཔོན་བོན་སྤྱན་དྲངས་ནས་འབུལ་བ་བསྙེན་བཀུར་བཟང་པོ་བྱས། དེ་འདྲ་ཞིག་གསུངས་འདུག་ར། ཡང་འབྲུག་པ་ཀུན་མཁྱེན་པདྨ་དཀར་པོ་གིས་མཛད་གནང་བའི་འགྲོ་བའི་མགོན་པོ་གཙང་པ་རྒྱ་རས་པའི་རྣམ་པར་ཐར་པ་ངོ་མཚར་དད་པའི་རླབས་ཕྲེང་ཞེས་པ་གི་དེ་ནང་ལོགས་ལ་ཡང་ག་རེ་གསུངས་འདུག་ན། བོན་གཅིག་ལ་རེ་ཞིག་བསྲུང་བའི་ཆེད་དུ་གཏད་དེ་མཚན་ནི་གཡུང་དྲུང་དབལ་ཞེས་བྱ་བ་ཡང་བཏགས་ཤིང་། ད་འདི་འདྲ་གསུངས་འདུག་ར། ད་འདི་ཚོ་ཚང་མ་ནི་ཡ་ཅིག་ངས་ལུང་དྲངས་གནང་བཞག་པའི་གི་དེ་ཚོ་ནང་ལ་ཡ་ང་ཚོས་གི་ད་ག་རེ་ཧ་གོ་འདུག་ཟེར་ན། ཁོ་རང་ཡ་ཆུང་དུས་ནས་བཟུང་ཅིག་ཨ་ནི་སློབ་དཔོན་དེ་བོན་པོ་བསྟེན་ནས་བོན་པོ་གི་སློབ་དཔོན་ཞིག་བསྟེན་ནས་དེའི་དུས་ནས་ཡ་ཨ་ནི་ཅིག་ཡི་གེ་ཀློག་ཡ་ར་བོ་སྦྱངས་མ་ཟད་པའི་ཨ་ནི་ཁོ་རང་གི་ཡ་དབུ་སྐྲ་ཨ་ནི་དེ་འདྲའི་བྲེགས་རེད། ཚེ་རིང་ད་དེ་བྲེགས་ནས་ཁོ་རང་གི་མཚན་ལ་ཡ་གཡུང་དྲུང་དཔལ་ཡང་ཤེས་རབ་དཔལ་དེ་འདྲའི་གི་མཚན་གསོལ་གནང་རེད། འོ་ད་གཡུང་དྲུང་བོན་དང་འབྲེལ་ལམ་བྱུང་བའི་སྐབས་ད་ཁོང་བྱུང་ཚུལ་ལས་དེ་འདྲ་ཞིག་རེད། དེ་ད་ཅིག་ཁོ་རང་ཡ་ཆུང་དུས་ནས་ཅིག་བོན་པོ་གི་སློབ་དཔོན་གྱི་མདུན་ལ་ཨ་ནི་བཅོལ་ནས་ཨ་ནི་ཁོང་གིས་ཡ་གསོ་སྐྱོང་གནང་གི་རྒྱུ་མཚན་འདྲ་བོ་ཞིག་ག་རེ་རེད་ཟེར་ན། ཡང་ཨ་ནི་ད་ལྟ་འགོས་ལོ་གཞོན་ནུ་དཔལ་གྱིས་མཛད་གནང་གི་དེབ་ཐེར་སྔོན་པོ་ནང་ལ་ག་རེ་གསུངས་འདུག་ཟེར་ན། ཡབ་རྒྱ་ཟུར་བོ་ཚ་བེ་དང་ཡུམ་མར་ས་དར་རྒྱས་ཀྱི་སྲས་བདུན་འབྱུང་བའི་ཆུང་ཤོས་སུ་ལྕགས་མོ་སྦྲུལ་གྱི་ལོ་ལ་འཁྲུངས། ཅིག་ཁོ་རང་གི་ཡབ་ཡུམ་གཉིས་ད་ལ་སྲས་བདུན་ཡོད་ས་རེད། བདུན་ཡོད་པའི་ནང་ནས་ད་ལྟ་རྗེ་བཙུན་གཙང་པ་རྒྱ་རས་ཁོ་རང་ད་སྲས་ཆུང་ཤོས་དེ་རེད། ཡབ་ལ་ཡབ་སྲས་མང་བས་གཅེས་པར་མི་འཛིན་པ་ལ། ཁོ་རང་ལ་ཡབ་དེ་ལ་སྲས་བདུན་དེ་འདྲ་མང་པོ་ཡོད་དུས་སྐབས་སུ་ཆུང་ཤོས་ད་ལྟ་རྗེ་བཙུན་གཙང་པ་རྒྱ་རས་ཁོ་རང་ཡིན་དུས་ཁོ་རང་ལ་ཡང་གཅེས་པོ་གནང་གི་མ་རེད། ཡབ་དེ་གིས་དེ་ལ་རྒྱུ་མཚན་ལ་བརྟེན་ནས་ཡུམ་གྱིས་བོན་པོ་གཅིག་ལ་གཏད་དེ་མཚན་གཡུང་དྲུང་དབལ་དུ་བཏགས། ཁོ་རང་གི་ཡུམ་གྱིས་བོན་པོ་གི་སློབ་དཔོན་དེ་ལ་བཅོལ་ནས་ཁོང་གི་ཡ་སྐུ་མདུན་ནས་ཁོང་གི་སློབ་དཔོན་དེ་གིས་ཁོང་གི་མཚན་ལ་ཡ་གཡུང་དྲུང་དཔལ་ཞེས་བཏགས་རེད། དེ་འདྲ་གསུངས་འདུག་ར། ད་དེ་རིང་གི་ལེ་ཚན་འདི་འདི་ག་ཟིན། རྣམ་པ་ཚོ་ལ་ཡ་ངས་གང་བཤད་པ་དེ་ཡ་ཕན་ཡོད་པའི་ཅིག་ད་ཅིག་ཤེས་བྱ་གསར་བ་ཅིག་རག་ཡོད་པའི་གི་རེ་བ་ཅིག་ཡོད། ད་དེ་དང་དེ་འདྲ་བའི་ཡང་ངས་མ་འོངས་པའི་གི་དེ་དང་དེ་འདྲ་བའི་གི་ཅིག་བརྙན་ཐུང་གང་ཐུབ་ཐུབ་བཟོ་ཡ་གི་འབད་བརྩོན་ཞུ་གི་ཡིན། དེ་ནས་དུས་རྣམ་པ་ཚོས་གང་ཐུབ་ཐུབ་ཀྱི་ཅིག་བརྒྱུད་སྐུར་དང་ཁྱབ་སྐྱོར་གནང་རོགས་གནང་། ལེ་ཚན་ཕྱི་མ་གི་ནང་ལོགས་ལ་མཇལ་ཆོག་བཀའ་དྲིན་ཆེ། ཐུགས་རྗེ་ཆེ།